ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཅེ་ནལ་ལ། ཨ་ནི་དེ་རིང་ང་ཚོ་གཉིས་མོ་ཊ་ནང་ལ་ཡོད་ར། ད་ག་པར་འགྲོ་ཡིན་པ་འགྲོ་འདུག་ར། ག་པར་འགྲོ་ཡ་རེད་ཚེ་རིང་ལགས། ག་པར་འགྲོ་ཡ་རེད་ཟེར་ན་ད་ཁ་སང་ཉི་མ་ཆ་བཞག་ན་ངས་བསྟན་འཛིན་རྡོ་རྗེ་རེད་ཟེར་རེད། ཟེར་ལན་རེད་བ། དེ་རིང་ད་མདོ་ཁམས་ཕོན་ལ་སོ། ཕོན་ལ་འདི་གོ་སོ་ནི་རྡོ་རྗེ་ཆོས་ཉིད་འདི་སྤུན་ཀྱག་བུ་མོ་ཆུང་བ་ཡོད་ཕ་ན། གངས་སྐྱིད་ལ་ཡོད་རྒྱུ། ཨ་ཅག་པད་མ་ལགས། ཨ་ཅག་པད་མ། ཨོ་མོ་སེ་གེ་སེ་ཏྲ་ཡིན་དེ་རིང་ལེན་ག་ཤོག་ལ། ཨོ་ལགས། དེ་རིང་ལེན་ག་ཤོག་ལ་ཟེར་ནི། མདོ་ཁམས་རྡོ་རྗེ་ལགས་ལ་ཡོད་ས་རེད་ལ་ཟེར། ང་ལ་ཟེར་ཨ་ནི་མོ་རང་འདི་ཨ་ཕ་དྲན་གྱི་འདུག་ལ་ཟེར། ཨ་ནི་ཨ་ཕ་མ་ཐུག་ནས་ད་ཟླ་བ་8-9་ཆགས་ཡོད་ས་ར། དེ་བྱས་ནས་ནི་མོ་རང་ཨ་ཕ་ཐུག་སྙིང་ཡོད་འགྲོ་འདུག་ལ་ཟེར། ཨ་ནི་མདང་དགོང་ང་ལ་ཀོལ་ལ་ཟེར། ཨ་ནི་དེ་རིང་ལེན་ག་ཤོག་ང་ཕ་ལ་ཨ་ཕ་འགྲམ་སླེབས་ལ་ཟེར། ཁ་ཅིག་ལ་ན། རྗེས་སེམས་སྤྱི་ཟླ་6་པ་ལ་ཁོང་ཚོ་ཡང་ཉི་མ་10་གུང་སེང་དང་། འདི་སྐབས་ལ་ཡང་ཁོང་ཚོ་ཡོང་ཡ་རག་མ་ལ་ཟེར། ཁ་ཅིག་ལ་ན་ཡང་ང་ཚོ་ཁོ་རང་ཚོ་ཡ་ཨ་ལུ་པུ་རི་འགྲོ་བཙོང་ཤ་བག་ལེབ་འགྲོ་བཙོང་ཡ་ས་ར་མོ་ཚོང་རྒྱག་ཡ་ས་ར། འདི་བྱས་ནས་མོ་ཡོང་ཐུབ་མ་རེད། ད་ལྟ་ཡོང་ཉི་མ་གཉིས་ཡོད། དེ་རིང་དང་སང་ཉིན་ཡོད། པཱ་ལགས་འགྲམ་ལ་བསྡད་ཡ་རག་གི་རེད། ཨ་ནི་ཐུག་སྙིང་འགྲོ་འདུག་ལ་ཟེར་ར། ནི་སྤུ་གུ་དེ་ཚོ་བའི་གུང་སེང་ར། སྤུ་གུ་གཉིས་གུང་སེང་རེད། གཅིག་གུང་སེང་མ་རེད། རྡོ་རྗེ་དང་ཊི་སི་བི་ར། ཁོང་ཚོ་གཉིས་སམ་བྷོ་ཊ་ར་འོང་དེ་གུང་སེང་རེད། ད་ནི་ང་ཚོ་གཉིས་ལེན་ག་ཤོག་ལ་ཟེར་ཡ། ནི་ཡ་ཡ་ལན་པ་ནི་ང་ཚོ་གཉིས་ཞོགས་པ་སྔ་པོ་ནས་ཐོན་དེ་ཡོད་ར། ཁ་ཅིག་ན་ན་ཕ་ཞོགས་པ་སྔ་པོ་ཐོན་ཚུར་མགྱོགས་པོ་སླེབས་ན་ནི་པཱ་ལགས་ཡང་འགྲམ་ལ་མང་པོ་བསྡད་ཡ་རག་གི་ར། མོ་ར་ར་དུས་ཚོད་སྐྱེལ་ཡ་རག་གི་ར། ཨ་ནི་ང་ཚོ་ཨ་ཕ་བའི་མོ་རང་དྲན་གྱི་ཡོད་ས་རེད། ཨ་ནི་འདི་ག་ལ་སྤུ་གུ་དེ་ཚོ་ཐུག་སྙིང་འགྲོ་ས་ར། བུ་མོ་ཅིག་བུ་མོ་དང་བུ་དེ་ཚོ་ཡ། མ་ཐུག་ཟླ་བ་8-9་ཆགས་ཡོད་ཀྱི་རེད་ཁོང་ཚོ་ཡ་ར། རེད་རེད་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟ་ང་ཚོ་རྡ་རམ་ས་ལ་འགྲོ་ཡ་ར། ཕར་འགྲོ་ཁོང་ཚོ་ལེན། ཨ་ནི་ང་ཚོ་ཉིན་གུང་ཁ་ལག་གཅིག་བྱས་ན་ནང་ལ་ཟ་ཡ་རག་གི་མ་རེད་བསམ་གྱི་འདུག་ར། ཨ་ནི་པ་ལམ་པུ་ལ་གཅིག་བྱས་ན་ཟ་ཡ་ར། རེད་ལྟ་གི་ལྟ་གི་བྱེད་དགོས་ར། ལྟ་གི་ལྟ་གི་བྱེད་དགོས། ཡ་ཡ། ཨ་ནི་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཚང་མ་ཡ་ཏན་གི་ཏན་གི་བྱེད་དགོས། ཨོ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ཡིན་ད་ལྟ་རྡ་ས་ལ་འབྱོར་ཚར་ཟེར། ཨ་ནི་ཨ་ཅག་མོ་རང་ཡར་སླེབས་འོང་ལ་ཟེར། དེ་རིང་ཇོ་ལ་རོ་ད་འདི་མང་པོ་ཁྱེར་ཡོད་མ་རེད་ཡ། ཨ་ནི་ཁོ་རང་ཚོ་ད་ལྟ་ནང་ནས་ཡར་ཡོང་གི་ཡོད་ལ་ཟེར། ང་ཚོ་ཡིན་དེ་ལ་པགས་ཡག་པོ་རག་ཡོད་མི་འདུག་དེ་བྱས་ནས་ག་རི་ནང་ལ་འཛུལ་བསྡད་ཡོད་ར། ཡང་ཡར་མར་རྒྱུག་ལབ་ན་ཡང་ཡོད་མ་ར་མི་ར། རེད་རེད་རེད། དེ་བྱས་ནས་དེ་ལ་མོ་ཊ་ནང་ལ་སྒུག་ནས་བསྡད་བསྡད་ཡོད། ཨ་ཅག་ཁོང་ཚོ་སླེབས་ཡོད་ཀྱི་རེད་ཏིས་རྗེས་ལ་ཡ། ཕེ་ལེས། སླེབས་སེ། དེ་ཁོང་ཚོ་སླེབས། ཏིས་གོ། དེ་ཨ་ཅག་ཁོང་ཚོ་སླེབས་ད། ཀེ། སྐར་མ་ཚོ་རྣམས་ཆེན་པོ་ཆགས་འདུག་ད་གིན། ཨོ། བཀྲ་ཤིས་བདེ་ལེགས། ལག་པ་བྲིས་མེད་ཨ་ཞང་། ཨའི་བཀྲ་ཤིས་བདེ་ལེགས། ཨ་ཅག་པད་མ། པཱ་ལགས་དྲན་སེ། ང་པཱ་ལགས་དྲན་སེ། ཨ་ལེ་རེད་རེད། ཨ་ནི། ཉི་མ་10་གུང་སེང་ལ་འགྲོ་ཡ་རག་མ་ར། ག་ཅི་ལ་ན་ཁྱོད་ཨ་ལུ་བུ་ར་བཙོང་ཡ་ལ་ན། ཡང་ཚོང་འདུས་ཀྱི་ཡིན། ང་ག་ས་ག་ཁྲེ་ཁྲེ་ཡ། ང་ག་ཤོད་ལ་ས། ཨེ་ཤོད་ཨ་ཞང་ཧག་སྤྲད། དེ་ག་མ་སི་ནམ། ཨ་ཞང་ལ་ཧག་སྤྲད་མེད། ག་འདྲ་རེད་བུ་མོ་འདི། བཀྲ་ཤིས། བདེ་བོ་ཡིན་པས། སྤོ་བོ་ཐུག་པ་འདྲ་ཡིན་པས། ཨོ་སྤོ་བོ་དྲན་སེ་མང་པོ། དྲན་སེ། ཟླ་བ་8་འགྲོ་ཐུག་ཡོད་མ་རེད། 8-9་ར། ཟླ་བ་8་གང་ལོ་གཅིག་ཐུག་ཡོད་མ་རེད། ཨོ་སྙིང་རྗེ། རེད་འདི་ད་བྱས་ན། ང་ཚོ་མོ་ཊ་ཨ་ནི་འགྲོ་ཞུ་ཅི་ཟ་ཡིན་པ། ཁྱོད་ཚོ་ཞོ་ཇ་ཟ་ཡིན་པས། ཨོ་ལེ་ཏག་ཏག་རེད། ང་ཚོ་གཉིས་ཟ་མེད། ང་ཚོ་གཉིས་ཞོ་ཇ་ཟ་མེད་ཨ་ཚེ་རིང་། ང་ཚོ་ཞོ་ཇ་གང་ཟ། ང་ཡག་པོ་ཟ་སོང་། ཡག་པོ་ཟ། དེ་ཡ་ང་ནི། གོ་མ་བུ། གོ་མ་བུ་འགྲོ་ས་ལ་ང་ཡ་དེ་ན་ཟ་པོ་ཟ། དེ་ན་ཡག་པོ་ཡོད་རེད་ཡག་པོ། ཞོ་ཇ། དེ་ན་ཟ་ན་ག་ན་ཟ་ན་ད་ཟ་ཟ། ག་རེ། སྐམ་པོ་རོ་ཆགས་དེ་འདུག་ད། ཨོ་དཀའ་ལས་རྒྱག་དེ་ཡོད་ར་སྙིང་རྗེ། སློབ་སྦྱོང་ཡག་པོ་བྱེད་ཡོད་ང་ཚོ། དཔེ་ཡག་པོ་རེད། འདི་ངས་ལ་གར་བསྟན་འདུག་ཅེས་སྐྱེབས་སུ་ས་ར་ཟ་ཉིན་འགྲོ་སེ། འགྲོ་མ་སེ་ལན་པ་ཡ་ཡ། ཀ་མ་སེ་ན། ཟ་ཉིན་འགྲོ་མ་སེ་ཨ་ལེ། ཡ་ཡ་ད་ང་ཚོ་ཐོན་འགྲོ་ར། རེད། ང་ཚོ་ཕར་འགྲོ་ཞོ་ཇ་ཅིག་ཟ་འོ་ར། ཡ་ཡ་ནི་སྟོན་གི་སྟོན་གི་བྱེད་དགོས་ཚེ་རིང་ར། ཀ་ཡོད་མ་རེད་དེ་ཕར་ཐོན་འགྲོ། ཨ་ལེ་ཁོ་དེ་ལ་སབ་ཇི་ཕབ་འདི་ད། སབ་ཇི་ཕབ་ས་ར་ང་ཚོ་ལེ་ལེ་ཕྱིན་འགྲོ་ཡ། ཡ་ཡ་ནི་བརྙན་ཐུང་སྟོན་གི་སྟོན་གི་བྱེད་དགོས། ཨ་མ་མོ་རང་པད་མ་མོ་རང་འགྲོ་ན་པཱ་ལགས་མ་ཐུག་ནས་ལོ་གཅིག་ལ་ཟེར་ཡ། ནི་པཱ་ལགས་མང་པོ་དྲན་གྱི་ཡོད་ས་རེད། འགྲོ་འགྲོ་རེད། ང་ད་ཟླ་བ་8་འགྲོ་འགྲོ་རེད་བསམ་ཟེར་ཡ། ཨ་ལེ་མང་པོ་མ་ཐུག་ནས་མང་པོ་དཔེ་ཆ་ད། རེད་རེད་རེད། འགྲོ་དགོས་ནད་པ་ཆགས་ནས། ཨ་ཕ་པའི་ཐུག་གོ་ལ་དུས་དུ་ད། ནད་པ་དྲག་ཚར་དུས་ཡང་པཱ་ལགས་ཀྱི་འགྲོ་འགྲོ་ས་རྡོ་རྗེ་གདན། ཨ་ནི་ཡ་ཆེ་ཐུག་མ་རེད། ཨ་ཕ་ཐུག་ན་སེམས་སྐྱིད་དགོས་ས། ཨོ་ཁེ་པཱ་ལགས་ཐུག་ན་དགའ་ས་རེད་ལ་སི་མོ་ར་ཡ་ཐུག་རེད་ར། ཨ་ནི་དེ་རིང་ལྷོད་ལྷོད་ཕྱིན་བསྡད་རེད། སང་ཉིན་ཨ་ནི་ཡང་ཚུར་སླེབས་ར། ལས་ཀ་ཡི་གེ་དུ་ཉན་ཡ་རེད་ད་ར། ཡ་ཡ་ནི་སྟོན་གི་སྟོན་གི་བྱེད་དགོས། ཚང་མ་འདི་མོ་ཊ་འགྲོ་སི་ར་སྟོན་གི་སྟོན་གི་བྱེད་དགོས། ཀྲོ་མོ་སི་ནང་ཆེན་པོ་ཡོད། ཨོ་ད་ང་ཚོ་དེ་ལ་སླེབས་ར། ད་དྷ་རམ་ས་ལ་ནས་འདི་ཡོད་རེད། གོ་པལ་པུར། གོ་པལ་པུར་སའིཌ་ལ་ནི་ཞོགས་ཇ་ཟ་དེ་ཡོད། ཞོགས་ཇ་ལྔ་ཞོགས་ར། དེ་ད་ཚང་མ་སླེབས་དེ་ཡོད་ད། ཨ་ནི་ཁོ་རང་མིང་ལ་ཀརྨ་བསོད་ནམས། ཁོ་རང་མིང་ལ་ཚེ་རིང་། ཁོ་རང་མིང་ལ་ངག་དབང་དགའ་མཚོ། ངག་དབང་དགའ་མཚོ། ཨ་ནི་ཨ་མ་པད་མ་ལགས། ཨ་མ་པད་མ་ལགས། ཨ་ནི་དེ་རིང་ཚོང་རང་ག་འདྲ་འདུག། དེ་རིང་སྐྱིད་པོ་འདུག། ག་ཅི་ནས་སྐྱིད་པོ་འདུག། ག་ཅི་ན་ནི་པཱ་ལགས་ཐུག་ཡ་རག་ར། དུས་ཚོད་རིང་པོ་ཅིག་ལ་ར། ངའི་པཱ་ལགས་སྐྱིད་ཐུག་ཡོད་མ་ད་ང་པཱ་ལགས་ཐུག་ཡ་རག་ར་དཔེ་སྐྱིད་པོ་འདུག། ནི་ཨ་ཕ་ལ་རྔན་པ་ཁྱེར། ཨ་ཕ་ལ་རྔན་པ་ངས་ཇ་ཞིག་ཉོས་ཡོད་འདྲ་ད། ཨ་མ་དེ། ཇ་ག་འདྲ་འདུག། ཇ་བ་ཇ་ས་སོབ་ཇ་སོབ། ཇ་སོབ་བཏུང་མ་རེད་ཨ་ཕ། བཏུང་མ་རེད། ཆུ་ཚ་བོ་མ་བཏུང་མ་རེད། ཡག་པོ་རེད་ཤི་མ་ཁྱེར་ནས་ཡ། ཁྲག་ཤེད་འཕར་གྱི་འདུག་ཨང་འདི། འདི་ཁྲག་ཤེད་འཕར་གྱི་ཆུ་མ་རེད། མོ་རང་ཡི་གེ་ཡག་པོ་སྦྱང་གི་ཡོད་ར། ཡག་པོ་ཡག་པོ་ཤེས་ཀྱི་དེ། ཏིས་ཏིས། ཏིས་ཏིས། སྡུག་རུས་རྒྱག་ཡོད། ག་རེ། ཅོ་ཅོ་རྡོ་རྗེ་འགྲོ་སྦྱང་ཡ་ད། འཛིན་གྲྭ་12པ་ད་ཨ་རམ་སླེབས་འོར་ད་ར། ཡག་པོ་བྱས་ནས། སློབ་སྦྱོང་ད་བྱས་ཏེ་འབད་བརྩོན་བྱས་ན་ལམ་སང་ཤེས་འགྲོ་ར། འབད་བརྩོན་བྱེད་དགོས་རེད་ཡ། རྡོ་རྗེ་རིག་པ་སྦྱང་དྲག་ར་འོ་འདི་རེད། འབད་བརྩོན་བྱེད་དགོས་མ་གཏོགས། རྡོ་རྗེ་ལ་ཡོད་དོ། རིགས་ལམ་རྒན་ལགས་སྔོན་མ་ན་ཁ་ཅིག་ལ་རིགས་ལམ་རྒན་ལགས་ཀྱི་སྔོན་མ་རིགས་ལམ་རྒན་ལགས་གློ་བ་ཏི་རེད་ར། ཁོ་གི་སྦྱང་གི་མ་རེད་ད། ལམ་སང་རིག་པ་ཡག་པོ་ན་ལམ་སང་ཤེས། ད་དེ་སྦྱང་ཤོག་ཨ་ལེ་ར། དེ་རིང་དགོང་དག་རྒྱུས་ལེན་ཐུབ་ཡོད་དེ་ལ། བོད་སྐད་དུ་སྦྱང་ནས་དགོང་དག་རྒྱུས་ལེན་ཐུབ་ས། རེད་རིག་པ་གང་འདྲ་ཧ་གོ། རིག་པ་ཚ་དྲགས། རིག་པ་ཚ་དྲགས། ཨོ་ཁེ་ད་ང་ཚོ་ད་པོ་རན་ཌ་སླེབས་ར་ནི་ཁྱེད་རྣམ་པ་ཚོ་སྟོན་གོ། འདི་བྱེད་དགོས། ཏིང་ཏིང་ཟེར་བ། ཨོ་ཁེ་ད་ང་ཚོ་དེ་པོ་རན་ཌ་སླེབས་ཟེར་ར། འདི་ད་ང་ཚོ་ཚང་མ་ཟ་བསྡད་ཡོད་ད། ཚང་མ་ཟ་བསྡད་ཡོད། ཚང་མ་གིས་ཟ་བསྡད་ཡོད་རེད་ར། ཚ་བོ་དེ། ལག་པ་ཚིག་དེ་ཤི་ཁོ་རང་ཡོད་སྙིང་རྗེ། དེ་ངག་དབང་ག་ཚོད་ཟ་སི། ཁོ་རང་ག་དུས་ན་ཡང་མཆོད་པ་ཡོད་པ་རེད་ཡ། འོན་ཏེ་ཡག་པོ་བས་ཚེ་རིང་ལ། རེད། ད་ང་ཚོ་ཟ་ཡ་རེད་ད། ངས་ཨ་ལུ་མང་པོ་བླུགས་ལ་ཡིན་པ། དྷ་ནི་ཡ་ཡོད་མ་རེད། ཚོད་པའི་མ་ལ་རེད། པ་ར་ཊ་ཞིམ་པོ་དཔེ་འདུག་དེ་ལ་ཡག་པོ་འདུག་ཡ། ང་ཚོ་གོ་པལ་པུར་གྱི་ང་ཚོ་སྔོན་མ་ཇ་བཏུང་གི་འོ་འདི་ལ་པ་ར་ཊ་ཡང་དྷ་ནི་ཡ་འདྲ་བླུགས་འདུག་ཡ། འདི་ལ་ལྷོད་ལྷོད་བྱས་བསྡད་ས་འདུག་ཡང་སྐྱིད་པོ་འདུག་གལ་སྲིད་ཁྱེད་རྣམ་པ་ཚོ་ཡོང་ན་འདི་ལ་ཡག་པོ་འདུག་ད། མ་འོངས་པ་ལ་སླེབས་ན་ལེན་ད། པ་ར་ཊ་ཡག་པོ་འདུག་པ་ར་ཊ། ཇ་བི་ཡ། ཅི་ནི་ཉུང་ཉུང་བླུགས་འདུག་ཡ་ཁོ་རང་ཚོ། ཡ་ཡ་ནི་ང་ཚོ་ད་ལྟ་པ་ར་ཊ་ཟ་ཚར་ར། ཞིམ་པོ་ད། ཨ་ནི་པ་ར་ཊ་ཟ་ཚར་ར་ཨ་ནི་ང་ཚོ་ག་བྱས་རེད། ཕར་འགྲོ་ཡ། ཕར་ནང་ལ་ལོག་འགྲོ་ཡ་རེད་ཡ། གཅིག་བྱས་ན་ནང་ལ་ཁ་ལག་བཟོ་ཡ་ས་མེད་དེ་རིང་ཡ་ཅོ་ཅོ་ཁོང་ཚོ་ཡང་། འདོན་པ་འགྲོ་འདོན་འོ་ར་དེ་བཞིན་ཁ་ལག་བཟོ་ལོང་ཡོད་མ་རེད། ང་ཚོ་གཅིག་བྱས་ན་ཟ་ཁང་ནང་ལ་ཟ་འོ་བསམ་སོང་ཡ། ཨོ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ལྟ་པ་ལམ་པུར་ལ་ནི་ཁ་ལག་ཟ་དུས་ཨ་ཅག་མཉམ་དུ་ཡ། ཨ་ཅག་གི་ནང་མི་མཉམ་དུ་ཁ་ལག་ཉུང་ཉུང་ཅིག་ང་ཡིན་པ། འདི་ཞོགས་ཇ་དེ་ཆེ་བོ་ཟ་ར་དེ་ཅན། འདི་བག་ལེབ། ཨོ་སོ་རི་གོ་ད། བག་ལེབ་ཅི་ཀན་ནི་འདི་ཅི་ཀན་རེད། འདི་གཅིག་པོ་ང་ཡིན་ར་མང་པོ། ང་ན་ཡ་ཁ་ལག་རོ་ད་ཁ་ལག་འོ་དེ་བཞིན་རེད། དེ་ཁ་ལག་འདི་ང་རེད། ཅི་ཀན་གཅིག་ང་རེད་ནི་བག་ལེབ་ང་རེད་འབྲས་གཅིག་ང་ཡིན་ཚར་རེད། ནི་མི་ང་ཡིན་ད་ང་ཚོ་དེ། ཁ་ལག་ཉུང་ཉུང་གཅིག་ང་ཡིན་པ། ཞོགས་ཇ་ཟ་ཚར་སོང་ཟ་ཚར་སོང་མིན་ཟེར་ཡ། ཞོགས་ཇ་མང་པོ་ཟ་ར་ཧེ་བི་ཡོང་དེ་བཞིན། ཨ་ནི་འདི་ཟ་ཨ་ནི་ཕར་འགྲོ་ཡ་རེད་ནང་ལ་ཡ། མོ་རང་པཱ་ལགས་འགྲམ་ལ། དུས་ཚོད་སྐྱེལ་མ་རག་དུས་ཕྱིན་ནས། པཱ་ལགས་ཐུག་ང་ཚོ་ཐོག་ཏུ་རེད་མོ། ཐུག་ཉེ་འགྲོ་དེ་ཤར་ལ་སྟེ་རྔམ་ད་རང་དུས། ཁ་ལག་ཞེ་དྲག་མ་ཟ། ཁ་ལག་ཞེ་དྲག་ཟ། ཁ་ལག་ག་ལེ་ག་ལེ་ཟ་ཡ་རེད། ཁོ་ལ་བླུག་རོགས་བྱེད། ཁོ་ལ་རག་མི་འདུག་ལས་ལ། ད་ཁ་ལག་ཟ་ཡ་རེད་ད་དེ་ཟེར་ན། དེ་ཁོ་ལ་བླུག་ཚེ་རིང་། ཁོ་ལ་བླུག་རོགས་བྱེད་ད། ཁོ་རང་བླུག་ཆོག་ལ། ཡ་ཚེ་རིང་། ཤོག་པ་ཅིག་ཨ་ནི་ང་ཚོ་ཁ་ལག་ཟ་འོ་ར། ང་མང་པོ་ཟ་ཡ་མེད། ང་ཐང་ཆད་དེ་ཤི། ཞལ་ལག་མཉམ་པོ་གནང་གོ། ང་ལ་བླུགས་ཤོག་མང་པོ་མི་དགོས། འོ་འདི་ཨོ་འདི། འདི། མང་པོ་ཟ་ཡི་མེད་ཨ། ཡ་ཡ། ཁོ་ལ་བཙོང་ཁྱི་ཞིག་ལ་འདག་པ་ཡིན་པ། སྐད་ཆ་བཙོང་། ད་རེས་མེད། ཨ་ནི་ཁ་ལག་ཟ་ཚར་ནས་ནང་ལ་བསྡད་རེད་ང་ཚོ་ཡ། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་སྟོན་གི་སྟོན་གི་བྱེད་གོ། ནང་ལ་སླེབས་ར་སྟོན་གོ། ཨ་ནི་ཨ་ཕ་ལ་སྟོན་ཡ་མ་ར་ཡང་། ཨ་མ་རང་ནང་ལ་སླེབས་ར་ང་ཚོ་སྟོན་གོ། ཨོ་ད་ང་ཚོ་ད་ཁ་ལག་ཟ་ཚར་ར་ད་འདི་ཅི་ལ་ནང་ལ་ཕར་ལོག་རེད། ཨ་ནི་ཁ་ལག་ཞིམ་པོ་བྱུང་ཟེར། ཁ་ལག་དཔེ་ཞིམ་པོ་འདུག་ཁ་ལག་ཞིམ་པོ་བྱུང་། ཁ་ལག་ཉུང་ཉུང་ཅིག་གང་ཡིན་པ་ར། ཁ་ལག་ཉུང་ཉུང་ཅིག་གང་ཡིན་ད། གྲོད་ཁོག་རྒྱགས་དེ་ཞིག་མང་ཅིག་ཟ་ཁོ་རང་ད་ཟ་ར་གཅིག་གཅིག་གཉིས་གཉིས་ཟ་ར། རེད། ཁ་ལག་ཉུང་ཉུང་ཅིག་གང་ཡིན་ར། ཁ་ལག་ཞིམ་པོ་དཔེ་ཡོད་རེད། ཁ་ལག་ཉུང་ཉུང་ཚང་མ་ཟ་ཚར་ཡོད། ཚང་མ་ཚང་མ་ཟ་ཚར་ཡོད། ཅི་ཡང་ཟ་འདུག་མ། དཔེ་ཞིམ་པོ་བྱུང་སོང་ལ། ཅི་ཡང་ཟ་འདུག་མ། ཨ་ལས་ཅི་ཡང་ཅིག་ཟ་དང་ཟེར། གོ་ལ་ཅིག་ཨ་ལས། ཏིས་ལ་འདུག་ལ་སོ་ཏིས་ཟ་ཡ་ཡིན་ལ་སོ་ད་ཡ། ཟ་ཡ་ར། ཟ་ཡ་ར། ཁོ་ལ་ད་ཡ་མ་ད་ཡ། ཨོ་ཁེ་ཡ་ཡ་ཡ་ཏིག་ཏིག་བྱེད་གོ། ཨོ་ལྷན་རྒྱས་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ད་ལྟ་ང་ནང་ལ་འབྱོར་སོང་ཟེར་ར། ཨ་ནི་ཨ་ཅེ་པད་མ་དང་པཱ་ལགས་ཁོ་རང་གཉིས་ཟླ་བ་རིང་པོ་རྗེས་ལ་ཐུག་ཡོད་མ་ར། དེ་བཞིན་ཁོ་རང་གཉིས་སྐད་ཆ་བཤད་སྐྱོ་ཅིག་བསྡད་དེ་ཤི་ར་ནང་ལ་ཡ། ཨ་ནི་དེ་རིང་ཡང་པ་ལམ་པུར་ནས་མོ་ཊ་ཡེ་ཤ་ན་ཚོ་འཇམ་ཆགས་ཟེར་ར། ཆུ་ཚོད་གྷན་ཊ་2་འཇམ་ཆགས་ཟེར་ཡ། དེ་བྱས་ནས་གཟུགས་པོ་ང་ཚོ་ཐང་ཆད་དེ་ཟེར་ཡ། དེ་ཟེར་ར་གཟུགས་པོ་ཞིག་བཀྲུ་དགོས་བསམ་ཟེར་ཡ། ཨ་ནི་ཁོ་རང་ཕར་ལ་ཇ་འཐུང་བསྡད་དེ་ཟེར་ཡ། ཨ་མ་བསོད་ནམས་ང་ཚོ་གཅིག་པུ་བྱུང་། ཨ་ཅེ་གཅིག་པུ་བྱུང་། ཨ་ནི་དེ་ཟེར་ལ་ང་ཚོ་མ་དེ་རིང་ནང་ཆེན་བེ་རི་བདེ་སྣང་གཉིས་ཀྱི་དེ་དེ་རིང་པར་ཊི་ཡོད་ལ་ཟེར་ར། འདི་ལ་འགྲོ་ཡ་ཡིན་པ། ཁོང་ཚོ་ཁྲིད་འགྲོ་ཡ་ར། ཨ་ཅག་དང་ཨ་ཅག་སྤུ་གུ་ཚོ་དེ་མ་ཁྲིད་འགྲོ་ཡ་ལ་སྐྱོ་ཡོད་ར་ར། འཛོམས་འཛོམས་ལ་ཁྲིད་ན་སྐྱོ་ད་ཡང་དེ་བྱས་ནས་ལ། པཱ་ལགས་སྐད་བཏང་དེ། ཡ་ཡ་ནི། དེ་རིང་གི་བརྙན་ཐུང་འདི་ག་རང་མཚམས་བཞག་ཡ་ར། ནི་ནེག་སི་ཝི་ལོག་ལ་མཇལ་ཡོང་། ཚང་མ་ཚེ་རིང་། Bye, take care.